ཐབས་ལམ་འདྲ་པོ་ཐབས་དེ་ཕ་རོལ་ཕྱིན་པ་སྤྱིའི་ཐོག་ནས་ཉམས་ལེན་བྱེད་དགོས་པ་དང་། དེ་འདྲའི་གི་ཐོག་ནས་ད་དོན་གྱི་བཅུ་པོ་དེ་ཚང་མ་འདི་ནང་འདུས་ཡོད་རེད། གསུང་ས་མཁོ་ག་རེ་རེད། མཁོ་སུ་དང་སུ་ལ་གསུངས་རེད་ལ། དེ་དགོས་པ་ག་རེ་ཞིག་ཐོག་གསུངས་རེད། དེ་རེད་ཡིན་དུས་དེའི་དེ་གསུང་ས་དེ་ཡིད་ཀྱི་ཆེ་ཆུང་དང་ལྟ་བ་སྒོམ་གསུམ་དང་གཞན་མཁོ་དེ་བཞི་ཡ་གཅིག་ལ་ནི་ད་ང་ཚོ་སྟོན་པའི་མཁོ་ལ་མང་པོ་ཅིག་ཡོད་རེད། དེ་འདི་ཚོ་མཁོ་དེ་རྣམ་པ་ཚོ་ལ་གསུངས་པ་རེད། To whom this teaching was very beginning deliberate, ཡིད་ཀྱི་ཆེ་ཆུང་ལྟ་བ་སྒོམ་གསུམ, and then many other disciples that སྟོན་པ་ཤེས་རབ has, inner and outer and middle circle. So that, those are the one who is very beginning, the disciples and who have listened this very teaching. ད་དེ་རིང་ངས་འདི་ལ་ནི་སྤྱིར་བཏང་དུ་བོན་ཡིག་འདི་ལ་ལུང་རྟོགས་གཉིས་ཀྱི་བོན་ཡིག་ལ་ནི་ལུང་གི་སྒོམ་དང་ཨ་ནི་རྟོགས་པའི་བོན་ཡིག་ལ་ནི་ད་ནི་དེ་གཉིས་ཀྱིས་མ་འདུས་པའི་བོན་ཅིག་ཡོད་གི་མ་རེད། ལུང་གི་བོན་ཡིག་ལ་ཡ་དེ་ད་ལྟ་ང་ཚོ་ད་ཡོད་བསྡད་པའི་བཀའ་འགྱུར་རེད། བསྟན་འགྱུར་རེད། དེ་ཚང་མ་དེ་ལུང་གི་བོན་ཡིག་ལ་ལུང་ཞིག་འགྲོ་གི་རེད། ཟབ་པ་སོང་རེད། དེའི་ནང་བཞིན་གྱི་ད་ཅིག་ལུང་མན་ངག་ལ་དེ་ག་ལ་རྒྱ་ཆེན་པོ་དང་བསམ་གྱིས་མི་ཁྱབ་པ་རེད། ད་ལྟ་ང་ཚོ་ད་ལྟའི་ཆ་ལ་བྱས་ན་ད་ང་ཚོ་བཀའ་འགྱུར་ལ་ནི་རྒྱལ་ཕྱི་ནང་ལ་བརྟེན་ང་ཚོ་ད་བཀའ་འགྱུར་དེ་པོ་173་དང་སོང་རེད། འདི་ཅིག་ཡོད་རེད་བ། དེའི་བཀའ་འགྱུར་དེ་དེ་རང་དེའི་ནང་ན་ད་མང་ཆེ་ཤོས་ཚང་ནི་རེད། Then the commentary by the French scholars. འོ་ད་དེའི་ནང་ལ་ད་གཙོ་བོ་དེ་ལྟ་བ་ཡིད་ཕུག་ལ་ལྟ་བ། These four topics, the first as a view, which we say normally, ལྟ་བ་ཡས་ཕུག means begin with the view from the highest. ད་ནི་ལྟ་བ་དེ་ལ་ཆ་བཞག་ན་ང་ཚོ་ཐེག་པ་རིམ་དགུ་གི་ལྟ་བ་དེ་དང་གི་ང་ཚོ་འདི་ཅི་འདི་ག་ལ་མཐར་ཐུག་ཐེག་པ་སྤྱི་ལྡོག་ལབ་ན་རེད། ང་ཚོ་གི་མཐར་ཐུག་གི་ཐེག་པ་དེ་ཟེར་ལ་དེ་ལྟ་བ་ཡིན་ན་རྫོགས་པ་ཆེན་པོ་གི་ལྟ་བ་དེ། ད་བླ་མེད་རྫོགས་པ་ཆེན་པོ་གི་ལྟ་བ་དེ་ལ་ད་ལྟ་བ་ཡས་ཕུག་ལབ་ན་རེད། ཡས་ཕུག་རྒྱུ་གི་ལྟ་བ་དེ་བླ་མེད་རྫོགས་པ་ཆེན་པོ་གི་ལྟ་བ་དེ་ལ་བསམ་བློ་བཏང་དགོས་ཡོད་རེད། Ultimate view of the Bon, it is what we call about རྫོགས་པ་ཆེན་པོའི་ལྟ་བ, the view of རྫོགས་ཆེན, the great perfection. So we focus and we based and we study about. ད་དེ་དང་གི་རྫོགས་པ་ཆེན་པོ་ལྟ་བ་ལབ་ཡ་དེ་སོ་སོ་གི་ཉམས་ལེན་དང་སྣོད་དང་ལྡན་པའི་སློབ་མ་ལ་ནི་ང་ཚོ་འདི་འདྲ་བྱས་ནས་ད་ང་ཚོ་རྫོགས་ཆེན་ལ་དེ་གསང་སྔགས་གཞུང་ཡིན་དུས་ག་ལ་དེ་སྤྱི་ཚོགས་དང་ཁྲོམ་ཚོགས་ལ་ནི་འདི་འདྲའི་གི་ཐོག་ནས་བསྒྲགས་ཡ་དེ་ཚོ་ད་ཏོག་ཙམ་བཀའ་དེ་སྙན་པོ་ཡིན་དུས་ག་ལ་དེ་ཏོག་རུང་གི་མ་རེད། So ད་སྤྱོད་པ་འཛིན་ཟེར་གྱི་ན་དེ་སྤྱོད་པ་ཕྲ་ཞིང་ཕྲ་བ་རེད། ད་ང་ཚོ་ཡིད་པ་ཐམས་ཅད་ཕྲ་ཞིང་ཕྲ་ནས་འཛིན་དགོས་པ་དེ་ད་ཅི། སེམས་ཅན་ཆུང་བ་སེམས་ཅན་དུད་འགྲོ་གྲོག་མ་ཡིན་ཕྱིན་ཆུང་བ་ད་ག་ཟེར་ཆེ་བ་ད་དམ་ཆེན་ན་རེ་མི་ཡིན་ན་འགྲོ་བ་མི་ཡིན་ན་མི་ཚང་མ་གི་མིག་ལམ་ལ་མཐོང་དུ་འཇུག་ཡོད་དེ་སྤྱོད་པ་དེ་ཏོག་ཙམ་སྤྱོད་པ་ལོག་སོང་ན་མི་དེ་ཚོ་ཨོ་མི་ཤེས་པ་ནང་གི་ལྟ་བ་དེ་མི་གིས་མཐོང་ཐུབ་ཡོད་མ་རེད། ད་ཕྱིའི་གི་སྤྱོད་པ་དེ་ལ་མི་མང་པོ་ཞིག་གིས་མཐོང་དུས་དེ་ང་ཚོ་སྤྱོད་པ་དེ་ད་གལ་ཆེན་པོ་ཞིག་མི་ཡི་གི་མཐུན་ལམ་བྱེད་ཡ་ཡིན་ན་རེད། མི་ལ་ཅིག་ཕན་ཐོགས་ཡ་ཡིན་ན་རེད། ཕྱིའི་སྤྱོད་པའི་ཐོག་ནས་ང་ཚོ་གི་དེ་བསྟན་ཐུབ་ཡ་དེ་ནུས་པ་ཞིག་ཐོན་གྱི་འདུག་སྤྱོད་པའི་ཐོག་ནས་ད་ཅིག་ང་ཚོ་ལུས་ངག་ཡིད་གསུམ་གྱི་ཐོག་ནས་སྤྱོད་པ་རང་དང་དེ་རིགས་ཀྱི་ཐོག་ནས་ད་སྤྱོད་པའི་ལམ་སྟོན་དང་སྤྱོད་པའི་སྐོར་ལ་ང་ཚོ་ད་ཅིག་ཡིག་ཆ་ད་ག་ག་གི་ནང་མང་པོ་ཅིག་ཡོད་བསྡད་པ་རེད། That's what we have to be, remember and follow. Likewise, in speech, there's four kinds. ཅིག་སྒོ་ནས་སྲོག་གཅོད་པ་ལ་མི་དགེ་བ་ཅིག་ཆགས་འདུག་རེད། ཡང་ལུས་ཀྱི་སྒོ་ནས་ད་ཅིག་གསོ་བ་ལ་ད་ཅིག་ལུས་མི་ཤེས་པ་ཡིན་ན་རེད། ད་ང་ཚོ་ཅིག་གཞན་ལ་ལུས་གསོ་བ་ཡིན་ན་རེད། ག་རེ་ཡིན་ན་རེད། གསོ་བ་ལ་ཅིག་དགེ་བའི་ཕྱོགས་སུ་ཆགས་འདུག་དེ་འདྲའི་གི་དེ་ད་ཅིག་དགེ་བ་དང་སྡིག་པ་ལ་དེ་ད་ཅིག་དྲག་ཤོས་དང་སྡུག་ཤོས་དང་དེ་འདྲའི་གི་མིང་ཡིན་རེད། So from the body perspective, it is meant to be every action and every contact should be beneficial to others instead of only ourselves, which is what we call a normal, sorry, the noble virtue activities. So that is all we have to be careful and mindful. ད་ང་ཚོ་སྲོག་གཅོད་པ་ལབ་ཡ་དེ་སྡིག་པ་རེད་ལ། ད་སྡིག་པ་ཡི་དམ་དེ་ག་རེ་བསམ་བློ་བཏང་དགོས་རེད། ང་ཚོ་དགེ་སློང་དེ་ག་རེ་བྱས་ན་སྡིག་པ་ཡོད་པ་དེ་སོ་སོར་སྲོག་བཅད་དགོས་ན་སོ་སོ་ལ་དཀའ་ངལ་ག་འདྲས་ཅིག་འཕྲད་དགོས་རེད། ད་སོ་སོ་ལ་དཀའ་ངལ་དེ་འཕྲད་པ་ནང་བཞིན་མི་ཡི་སེམས་ཅན་གཞན་པ་དེ་ལ་ཡང་སྲོག་གཅོད་ན་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་པའི་དགེ་སློང་དེ་ག་ནས་སྲོག་གཅོད་པ་སྤོང་བ་ཡིན་ན་ད་དགེ་སློང་དེ་སྲོག་གཅོད་པ་སྤོང་བའི་དགེ་སློང་དེ་ཡག་པོ་ཆགས་ཀྱི་ཡོད་རེད། Such as མིའི་མགོ་ལ་འཇུ་མཁན་གྱི་གང་ཟག་ཅིག་ཡིན་ན་མ་མཐའ་སྐྱབས་འགྲོ་གི་སྡོམ་པ་དེ་དགོས་པ་དེ་གལ་ཆེན་པོ་རེད། ཁ་ཅིག་ང་སྐྱབས་འགྲོ་སྡོམ་པ་དེ་ཞུས་མེད། ད་ག་རེ་ཞིག་ཞུ་དགོས་བསམ་ན། ང་ཚོ་སྐྱབས་འགྲོ་སྡོམ་པ་དེ་ག་རེ་ཞིག་ནས་ཞུ་གི་ཡོད་ན། དབང་ཙམ་ཞུ་གི་ཡོད་ན་སྐྱབས་འགྲོ་སྡོམ་པ་དེ་ཕར་གནང་གི་ཡོད་རེད། སྐྱབས་འགྲོ་སྡོམ་པ་དེ་སོ་སོ་གི་ཐབས་སེམས་བྱུང་ན་ཐོབ་དགོས་པ་རེད། So someone is considered སྡོམ་པ་སྣ་གཅིག་མ་སྲུང་ན་སྟོང་པ་ལྔ་ཡི་འཁོར་དུ་མི་འཁོར་རེད། སྡོམ་པ་སྣ་གཅིག་ཅིག་སྲུང་དགོས་ཀྱི་ཡོད། ད་སྡོམ་པ་དེ་ལ་ང་ཚོས་སྤྱིར་བཏང་གི་སྡོམ་པ་གསུམ་ལ་བྱེད་དགོས་རེད། དེ་ནས་ཕྱི་སོ་སོ་ཐར་པའི་སྡོམ་པ། ནང་གསང་བ་སྔགས་ཀྱི་སྡོམ་པ། དེ་ནས་གསང་བ་བྱང་ཆུབ་སེམས་ཀྱི་སྡོམ་པ་རེད། ད་སོ་ཐར། སྔགས་སྡོམ། བྱང་སེམས་ཀྱི་སྡོམ་པ་འདི་གསུམ་འདི་ལ་འདུས་ཀྱི་ཡོད་རེད། བཅུག་བྱ་ཞེས་ད་འདི་ག་ས་ནས་གསོལ་བ་མ་བྱས་མི་ལེན་པ་དང་མི་ལེན་པ་ལ་དེ་ད་ག་ལ་དགོས་རེད། ང་ཚོ་མི་གཞན་གྱི་རྒྱུ་ནོར་ལ་སོགས་པ་ཆོག་མཆན་མ་ཐོབ་པ་དེ་ཅ་ལག་དེ་ཚོ་ད་ཚེ་ལས་མི་ལེན་པ་དང་དེ་ཅིག་ལ་མི་ལེན་པ་ཞུ་དགོས་རེད། So as mentioned earlier, the མི་ལེན་པ is that unauthorized, ungiven, unpermitted stealing or taking others' belonging without any sort of rights. ད་ངག་གི་སྒོ་ནས་རྫུན་དང་ཕྲ་མ། དེ་ནས་ཚིག་རྩུབ་ཡན་ཆོད་ལབ་དགོས་རེད་བ། དེ་ནས་འདི་ཡིན་འདི་ག་ལ་ངག་གི་སྒོ་ནས་རྫུན་བཤད་ཡ་དེ་ང་ཚོ་ཕངས་ས་སོ་སོ་གི་ཁེ་ཕན་དང་སོ་སོ་རང་རྒྱལ་གཞན་ཕམ་གྱི་ཆེད་དུ་དེ་མི་ལ་མགོ་སྐོར་བཏང་ཡ་དང་དེ་འདྲ་གི་ད་མ་ང་ཚོ་རྫུན་གྱི་གྲས་འགྲོ་གི་ཡོད་རེད། So the speech, non-virtue of speech, so it is what we call normally རྫུན་དང་ཕྲ་མ་ཚིག་རྩུབ། དེ་མི་སེམས་མ་ཁེངས་པ་བཟོ་ཡ་ཐེ་ཉིད་བྱེད་པ་ལ་འོ་ལ་འོ་འདི་འདྲ་ཡིན་འདི་འདི་བཟོ་མཁན་དེ་ལ་ད་འདི་སྐད་ཆ་བཤད་མཁན་དེ་ལ་ཕྲ་མ་ལབ་དགོས་རེད། སྐད་ཆ་དེ་ལ་ཕྲ་མ་ལ་ཆགས་ཀྱི་རེད། Second one of the four of speech we call ཕྲ་མ, which is mainly the personality of that very word. It is splitting the two friendship or the disturbing the disharmonizing the community and sangha, etc. So this all comes. སངས་རྒྱས་ལ་སོགས་ད་ཅིག་གང་མེད། སོ་སོ་མི་ཚེ་འཕྲོ་བརླག་གང་བྱེད་འགྲོ་ན་རེད། གང་མེད་ཀྱི་ནང་ཡིན་ཐོག་ནས་ད་ཅིག་སྐད་ཆ་འདྲ་མི་འདྲ་བཤད་ཡས་དེ་འདྲ་བྱེད་བསྡད་ཡས་དེ་ལ་དེ་ནི་ངག་འཁྱལ་རེད། ད་དེང་སང་ལ་ཟེར་ན་ངག་འཁྱལ་གྱི་རྗེས་འགྲོ་ན་རེད། མང་པོ་འགྲོ་གི་འདུག་རྒྱ་གར་སོགས་ལ་ནི་ད་ཅིག་གཟུགས་བརྙན་འདྲ་མི་འདྲ་སྐད་འདྲ་མི་འདྲ་མི་ལ་སྦྱོར་ལ་ཡང་དང་དེ་འདྲ་བྱས་ནས་དེ་ཚོ་ལ་རྐྱང་རྐྱང་མགོ་དེ་ད་འདི་ཚང་མ་དེ་ངག་འཁྱལ་ཁོངས་སུ་འགྲོ་གི་ཡོད་ཀྱི་རེད་ཟེར། དེ་འདྲ་བྱས་ནས་ང་ཚོ་ད་སོ་སོ་ལས་ཀ་ལས་སྟངས་ག་རེ་ཅིག་ལས་ཀྱི་ཡོད་ན་རེད། བྱ་བ་ག་རེ་ཚོང་རྒྱག་གི་ཡོད་ན་རེད། ལས་གནས་བྱེད་ཀྱི་ཡོད་ན་རེད། གང་ལྟར་ཅིག་གོང་ཅིག་རྒྱག་ཡོད་ན་དེའི་གི་དེ་ཚོ་མང་པོ་ཅིག་འཕྲོ་བརླག་བཏང་གི་རེད། ད་དེ་ཚོ་ཚང་མ་དེ་ངག་འཁྱལ་ཁོངས་སུ་འགྲོ་གི་ཡོད་ཟེར། ད་ངག་འཁྱལ་རེད་དེ་སྤྱིར་བཏང་གི་སྐད་ཆ་འདྲ་མི་འདྲ་བྱས་ནས་སོ་སོ་མི་ཚེ་འཕྲོ་བརླག་བཏང་གི་འདི་འདི་གོ་ལ་ངག་འཁྱལ་རེད་བསམ། དེ་ནས་ད་ཅིག་བདེན་སྨྲ་རྒན་དགའ་ངག་ཞི་ཚིག་འཇམ་ལ་ཡོད་ཀྱི་ད་ནི་འདིའི་གི་ལྡོག་ཕྱོགས་དེ་དགེ་བ་རེད་བ། སྐད་ཆ་ཡིན་ན་བདེན་པ་གང་དག་ཅིག་ཡོད་པ་ཅིག་མི་ལ་མགོ་སྐོར་མ་ཐེབས་པ་ཅིག་ཞུ་བ་དང་། དེ་ནི་ངག་ཞི་བ་དང་མི་རྒན་ཚང་མ་དགའ་ཡི་ངག་ནས་གསུང་ཐུབ་ཡ་དང་། དེ་ཚིག་འཇམ་པོ་དང་དེ་འདྲའི་ཐོག་ནས་ད་བདེན་སྨྲ་རྒན་དགའ་ངག་ཞི་ལ་ཡོད་དེ་ཚིག་འཇམ་ལ་ཡོད་དེ་དེ་དགེ་བ་ལ་ཆགས་རེད་བ། ད་དེ་གཡུང་དྲུང་བོན་ནང་ནས་བཤད་པའི་ལྟ་བ་དེ་བདེན་པ་མ་རེད། སྤྱོད་པ་དེ་བདེན་པ་མ་རེད། ཨ་ནི་ད་ཐབས་ཕ་རོལ་ཕྱིན་པ་ཅི་དེ་བདེན་པ་མ་རེད་ལབ་ནས་དེ་འདྲའི་གི་ལོག་པ་བསམ་གྱི་མེད་དེ། ད་འདི་རྗེས་ལ་ད་དེ་འདྲའི་བསམ་བློ་འཁོར་ལོ་མེད་དེ་ལ་རྗེས་ལ་ལོག་ལྟ་སྐྱེས་ཚར་རེད་ཟེར་དབང་ཞིག་ད་ངས་དེ་མི་གཞན་པ་ལ་བསམ་བློ་ཅིག་བཏང་དགོས་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོད་ན། དེ་ནས་ད་ཅིག་ཆོས་ཀྱི་ཐོག་ནས་དགེ་སློང་གལ་ཆེན་པོ་ཡིན་ཏེ་ཆོས་ཐོག་ནས་ད་ཆོས་ཡག་པོ་ཅིག་འགྲོ་གི་ཡོད་རེད། བསམ་བློ་དེ་ལ་རང་རྒྱལ་གཞན་ཕམ་བསམ་བློ་དེ་ཤུགས་ཆེ་སོང་དུས་ང་ཚོ་གི་ད་ཅིག་འཛམ་གླིང་ཞི་བདེ་ཡོང་ཡ་ལ་བར་ཆད་བྱེད་ཡ་དེ་ཚང་མ་དེ་འདི་འདྲའི་གི་ཐོག་ནས་ཡོང་དུས། དཔེར་ན་ད་ང་ཚོ་ཅིག་གང་ནས་དེ་གི་ད་དབུ་ཁྲིད་མཁན་ཡིན་ན་རེད། ད་འབངས་མི་སེར་ཡིན་ན་རེད། ཚང་མ་གི་ཅིག་རང་དང་ཁོ་ན་གཅེས་འཛིན་བྱེད་གི་བསམ་བློ་དེ་གི་ང་ཚོ་ཏོག་ཙམ་ཕམ་གི་ཡོད་རེད། So these days, particularly the global harmony and peace. ཤུགས་ཆེ་སོང་། ཁོ་ལས་ང་ཡག་པོ་ཞིག་དགོས། ཁོ་ང་ནས་ད་ཕམ་དགོས་རེད་བསམ་ན་བསམ་བློ་འདི་ལས་སེམས་ནས་ཤུགས་ཆེན་པོ་ཡོད། དེ་ང་ཚོ་ཚང་མ་ནས་འཛམ་གླིང་བྱམས་ལྡན་ཡོང་ཡ་དང་། དེ་ནས་འཛམ་བུ་གླིང་འདི་ལ་དེ་མི་ཚང་མ་དེ་ད་དཀའ་ངལ་འཕྲད་ཡ་དང་ངའི་ཕ་མ་ཅིག་འཕྲད་ཀྱི་ཡོད་རེད། So it is འཛམ་བུ་གླིང་འདིའི་སྒང་ལ་གནས་དགོས་དེ་སོ་སོ་གཅིག་པོ་གནས་ཐུབ་ཡོད་མ་རེད། དེ་འདི་མི་མང་པོ་གཅིག་ལ་གཅིག་ལ་གཅིག་བརྟེན་བྱས་ནས་རྟེན་ཅིང་འབྲེལ་བ་ལ་དེ་ དེ་རྟེན་འབྲེལ་གྱི་རྟོགས་གྲུབ་ཚུལ་དུ་གྲུབ་བསྡད་དུས། ཨ་ནི་མི་ཚང་མ་དང་འཆམ་པོ་བྱེད་མཐུན་པོ་བྱེད་ན་སོ་སོ་ལ་བདེ་སྐྱིད་ཀྱི་ཡོང་ཐུབ་ཡ་ཏན་ཏན་ཡོང་གི་རེད། སོ་སོ་རྒྱུད་ལ་ཡོད་པ་ཡིན་ན། གདོན་གྱི་ནང་པ་ཡིན་ན་རེད། འདྲེ་གི་ནང་པ་ལབ་ན་དེང་སང་ང་ཚོ་ད་ག་འདྲེ་དེ་ཟེར་ན་འདྲེ་གི་ནང་པ་ལབ་པ། འདྲེ་གི་ནང་པ་ལབ་ན་གང་ལྟར་དེ་ཚོ་ལ་ཚང་མ་དེ་སོ་སོ་རྒྱུད་ལ་སྙིང་རྗེ་ཚད་དང་ལྡན་པ་ཅིག་ཡོད་ན་སེམས་ཀྱི་ནང་པ་མི་ཚུགས་པ་དང་ནང་པ་བྱེད་མི་ཐུབ་པ་དང་དེ་འདྲའི་གི་ད་ཡོང་ཡ་ཡོད་རེད། ད་དེ་སྙིང་རྗེ་ལབ་ཡ་དེ་སྤྱིར་བཏང་གི་སྙིང་རྗེ་སྐོར་ལ་དཔེ་ཆ་དང་གཞུང་ལུགས་ནང་གསུངས་བཞིན་གྱི་སྙིང་རྗེ་གི་ད་ངོ་བོ་རེད། དབྱེ་བ་རེད། ད་དེ་འདྲའི་མང་པོ་ཅིག་ཡོད་རེད་དེ། དེ་འདྲའི་ཚང་མ་དེ་སོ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 ་གི་འདོད་སྦྱོང་བྱེད་རོགས་གྱིས། དོ་སྣང་བྱེད་རོགས་གྱིས། དེ་ཅི་སྟེ་དེ་ནི་ད་སྙིང་རྗེ་བཤད་པ་ཙམ་ཙམ་མ་ཡིན་པ་ད་ཅི་གོང་དུ་ཞུ་བ་ནང་བཞིན་ལག་ལེན་ཐོག་ལ་འཁེལ་ཐུབ་ཡ་དེ་རེ་བ་ཞུ་གི་ཡོད། ཨ་ནི་ཐབས་ལམ་ཡག་ཤོས་དེ་ད་ཕར་ཕྱིན་ཕ་རོལ་ཕྱིན་པ་བཅུ་ལབ་ན་ཕར་ཕྱིན་བཅུ་ལབ་དགོས་རེད། དེ་ནི་ད་དེ་ལ་ཡང་བླ་ན་མེད་པའི་ཁྱད་པར་སྦྱར་ནས་ཡང་འགྲོ་སྟངས་ཤིག་ཡོད་རེད། ཤི་ང་རང་བསམ་ན་ཡང་ཡིན་ཅིག་ནས་ཐུག་ཡ་ཅིག་དང་ཅིག་དགོས་ཡ་ཅིག་རེད། ད་ཕར་ཕྱིན་བཅུ་དེ་ག་རེ་ལབ་ན་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། སྟོབས། ངེས་འབྱིན། སྨོན་ལམ། ཐབས། ཤེས་རབ་དང་བཅས་ལ་ཕར་ཕྱིན་བཅུ་ཞུ་དགོས་རེད། What are the 10 transcendental practice of ཕར་ཕྱིན་བཅུ perfection? 10 perfection is, the first one is དེ་ནས་འགྲོ་བ་ན་སྦྱིན་པ་ལྟ་བུ་ལ་ལྟ་བུ་ཆ་ན་ད་ཅི། སྦྱིན་པ་ལ་ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ་ལ་ནི་སྡེ་ཚན་མང་པོ་ཅིག་ཡོད་རེད། ད་ཆོས་སྦྱིན་པ་ལ་དེ་ང་ཚོ་དཔེ་ཁྲིད་བྱེད་ཡ་དང་བོན་ཁྲིད་གནང་ཡ། དེ་ནང་བཞིན་གྱི་དེ་ད་ཅི། ལམ་སྟོན་བྱས་ནས་ཆོས་ཐོག་ནས་ད་ཁོ་ལམ་སྟོན་བྱས་ནས་ཐར་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ལམ་སྟོན་བྱེད་ཡ་དེ་ལ་ཆོས་ཀྱི་སྦྱིན་པ་ཅིག་ད་ཟང་ཟིང་གི་སྦྱིན་པ་ལ་ཡ་དེ་ང་ཚོ་ད་རྒྱུ་ནོར་ལོངས་སྤྱོད་ཀྱི་ད་ཅ་དངོས་དེ་སོགས་ཀྱི་ཐོག་ནས་རོགས་རམ་དང་རོགས་པ་བྱེད་ཡ་དེ་ལ་ཟང་ཟིང་གི་སྦྱིན་པ། འོ་དེ་འདྲའི་གི་སྦྱིན་པ་ཡོད་རེད། ཐེག་པ་ཆེན་པོ་ལྟ་བ་དེ་བྱས་ནས་དེའི་གི་ལྟ་བ་དེའི་གི་སོ་སོ་རྒྱུད་ཀྱི་བདག་འཛིན་མ་རིག་པ་དེ་རྩད་ནས་གཅོད་ནས་ཨ་ནི་ད་སོ་སོ་གི་ལམ་དུ་ནས་ག་རེ་བྱས་ཡིན་ན་རེད། ད་ཀུན་ཏུ་བཟང་པོ་རྒྱལ་ས་རིང་ལ་ན་རེད། སངས་རྒྱས་ཀྱི་ས་དེ་ཐོབ་དགོས་ན་རེད། འདི་འདྲའི་གི་ཐོབ་ཡ་བྱེད་པ་ལ་རྩ་བའི་མ་རིག་པ་ཞིག་སྐྱེ་དགོས་ཡ་གི་འདི་འདྲའི་གི་ད་ཕན་ཡོན་དེ་ཤོར་ནས་བདག་འཛིན་གཉིས་ཀ་གི་དང་ལྷན་ཅིག་གྲུབ་པའི་ཕན་ཡོན་ཡོང་གི་ཡོད་རེད། གསང་སྔགས་ཟེར་དུས་གསང་བ་ཆེན་པོ་ཡིན་པ་དང་ཁྲོམ་བསྒྲགས་མི་རུང་གསུང་གི་ཡོད། ཡིན་ན་ད་དེང་སང་ཡིན་ན་ཅིག་ཚང་མས་ག་རེ་ཟེར་དགོས། ཉམས་ལེན་བྱེད་འདོད་ཡོད་མཁན་དོ་སྣང་ཡོད་པ་དེ་འདྲ་ཡོད་དུས་ག་ཚོད་ལ་ཅིག་ཡང་མ་ཤེས་པ་དེ་འདྲ་རེད། གསང་སྔགས་ཟེར་དེ་ག་རེ་རེད་ཟེར་དུས་ཚིག་ཁོ་རང་གིས་བྱས་པ་ཡིན་ན། དངོས་གནས་ཁོ་རང་གིས་མ་གོ་ལོག་ལྟ་ཅན་ལ་གསང་། སྐལ་ལྡན་དོན་ཡོད་ཅན་ལ་སྔགས་ཟེར་གྱི་རེད། དོན་དམ་ག་རེ་ལབ་དུས་འདོད་པ་མེད་པ། ཡིད་ཆེས་མེད་པ། གདམས་ངག་དེ་ཚོ་ལ་དད་པ་མེད་པ་དེ་ཚོ་ལ་བཤད་རྒྱུ་ཡོད་མ་རེད། གསང་དགོས་རེད། ཅིག་སྐལ་ལྡན་ལས་འཕྲོ་ཡོད་མཁན། ལས་འཕྲོ་ཟེར་ན་ད་ཁོང་དད་པ་ཡོད་མཁན། ཡིད་ཆེས་ཡོད་མཁན། གདམས་ངག་འདི་ཚོ་ལ་མོས་པ་ཡོད་མཁན་འདི་ཚོ་ལ་ བཤད་ན་འགྲིག་གི་རེད་བསམ་དགོས་པ་རེད་གསུངས་པ་རེད། གསང་བ་ཟེར་དེ་ཡང་ཅི་ག་ཟེར་ཅིག་རྩ་ཆེན་པོ་བྱས་སེར་སྣ་བྱས་ནས་གསང་བ་བྱེད་སྐད་ཆ་མ་རེད། དེ་ག་ནང་བཞིན་གྱི་གདམས་ངག་དེ་ལ་སྐྱོན་ཡོད་པ་ཉེས་པ་ཡོད་པ་དེ་འདྲའི་བྱས་ནས་གསང་བའི་རྒྱུ་མཚན་མ་རེད། དེ་གསང་བ་དེ་བྱེད་དགོས་རྒྱུ་མཚན་དེ་ཕར་ཕྱོགས་ལ་འདོད་པ་མེད་ཡིད་ཆེས་མེད། མི་སུ་དང་སུ་བྱུང་ཚང་མ་ལ་བཤད་པ་ཡིན་ན་ཁ་ཅིག་གིས་དུས་ཚོད་ལ། ད་ང་ཚོ་ལ་རོང་གི་ལ་ར་ལྟ་བ་ཁྱད་མཚར་ཅིག་ཡག་པོ་ཅིག་འདོན་མ་གཏོགས་གོ་བརྡ་མ་སྤྲོད། དེ་ལ་ག་ཟེར་ཅིག་སྐྱོན་འཛུགས་པ་བྱས། དེ་ལ་སྐུར་འདེབས་བྱས། དེ་འདྲས་བྱས་པ་ཡིན་ན་བཤད་མཁན་བླ་མ་དེ་ལ་ཉེས་པ་བསགས་པ་རེད། སྣོད་དང་མི་ལྡན་པ་ཅིག་ལ་བཤད། དེ་ཉན་མཁན་དེ་ཡིན་ན་གོ་བརྡ་ངེས་པར་དུ་བསགས་དགོས་པ། གདམས་ངག་དེ་རྩ་ཆེན་པོ་བྱས་ན་དེ་ལ་འཇུག་པ་དེ་ལ་ཡང་བར་ཆད་བྱེད་མཁན་བདུད་དེ་ཡང་དེ་ནང་བཞིན་གྱི་ཤུགས་ཆེན་པོ་ཡོད་དགོས་རེད། སུས་ཀྱང་ཟབ་ལབ་ཡས་དེ། གདམས་ངག་ཟབ་མོ་དེ་ལ་གྲ་སྒྲིག་གང་ཡང་མེད་པ་གི་ལམ་སང་གདམས་ངག་དེ་འཇུག་པ་ཡིན་ན་ཉེན་ཁ་ཆེན་པོ་རེད། ཉེན་ཁ་ཆེན་པོ་ལབ་དགོས་རྒྱུ་མཚན་དེ་དེ་ཚོའི་གི་ལྟ་བ་ཟབ་པོ་གདམས་ངག་ཟབ་པོ་དེ་ཚོའི་རིགས་དེ་བློ་ལ་མ་ཤོང་ནས་སོ་སོ་གི་དུས་ཚོད་ལ་ཅིག་ལོག་ལྟ་འདྲ་བོ་སྐྱེ། གོ་ནོར་འདྲ་བོ་ཐེབས་དེ་འདྲ་བྱུང་བ་ན་ཅིག་ག་རེ་ཡིན་ན་ད་བཤད་མཁན་དང་ཉན་མཁན་གཉིས་ཀ་གི་ཐོག་ནས་སྐྱོན་ཆགས་པ་རེད། ཕྱི་ཡི་གྲ་སྒྲིག་ནང་གི་གྲ་སྒྲིག་མང་པོ་རེད། ད་ལྟ་ང་རང་ཚོ་འདི་ན་གུར་གཅིག་པུ་མཆོད་པ་ཅིག་བཤམས། གདན་གཅིག་དེ་ཕྱི་གྲ་སྒྲིག་རེད། དེ་རིང་གི་གདན་སྟེང་མཆོད་བཤམས་ཅིག་བཤམས། ད་དེ་ཕྱི་ཡི་གྲ་སྒྲིག་མདོར་བསྡུས་ཅིག་རེད། So the preparation means, the preparation can be meant by in two terms. So one is external preparations and internal preparations. གྲ་སྒྲིག་ལས་དེ། དང་པོ་གདམས་ངག་དེ་རྩ་ཆེན་པོ་ཟབ་མོ་དེ་ཉན་པར་བྱེད་པ་ལ་སོ་སོ་གི་རྒྱུད་དག་པར་བྱེད་དགོས་རེད། ད་དེ་འདྲའི་བྱེད་དུས་སྐབས་སུ་ལ་སྔོན་འགྲོ་བུམ་སྐུ་ཟེར་དེ་ང་ཚོ་ལུས་དང་ངག་དང་ཡིད་གསུམ་གྱི་སྣོད་ཅིག་རེད། སྣོད་ཟེར་དེ་ཁྱེད་རང་ཚོ་འོ་མ་འཐུང་དགོས་དགོས་ན། དང་པོ་འོ་མ་བླུགས་ས་ཕུ་རུ་དེ་གཙང་མ་བྱས། ཡག་པོ་དག་གཙང་བྱས་བཀྲུས་བྱས་དེ་འདྲས་བྱས་ཏེ་འོ་མ་དེ་བླུགས་པ་ཡིན་ན་ད་དུང་འོ་མ་དེ་ཡང་རུལ་གི་མ་རེད། འཕྲོ་བརླག་ཤོར་གི་མ་རེད། གཟུགས་པོ་ལའང་འཕྲོད་བསྟེན་ལ་ཕན་གི་རེད། དཔེ་དེ་ནང་བཞིན་ཕུ་རུ་དང་ཁྱེད་རང་གི་ལུས་དང་ངག་དང་ཡིད་གསུམ་དེ་གཅིག་པ་རེད། དེ་ལུས་དང་ངག་དང་ཡིད་གསུམ་དེ་གཙང་པར་བྱེད་པ་ལ་ཆུ་བཀྲུ་ཡ་ཡོད་མ་རེད། ད་ནང་བཞིན་གྱི་གཞན་པའི་གི་དག་གཙང་བྱས་དྲི་ཞིམ་དུ་བྱུག་བྱས་ན་དེ་དག་གི་མ་རེད། དེ་ག་རེ་ལབ་དུས་ད་ང་ཚོ་འདི་འདྲའི་ཐབས་ལམ་ལུས་ངག་ཡིད་གསུམ་སྒོ་ནས་ཕྱག་འཚལ་བ། ད་ནང་བཞིན་གྱི་ད་ཅིག་སེམས་བསྐྱེད་སྐྱབས་འགྲོ་འདི་འདྲའི་འདོན་པ་དེ་ནས་ཁོ་ལུས་ངག་ཡིད་གསུམ་གྱི་རྒྱུད་དག་པར་གཙང་མ་བཟོ་ཐུབ་དགོས་རེད། I asked him how you done. Then he said, "Oh, I did in computer, my laptop." So in one tune, he said, ཨོ་དེ་འདྲའི་ནང་དག་ནི་ཁོ་སྐར་མ་སེ་ཀན་གཅིག་ལ་བི་ལི་ཡོན་ས་ཡ་དང་དུང་ཕྱུར་གྱི་དེ་འདྲའི་ཀློག་དགོས་རེད་ཟེར། ཨོ་ཡ། ད་ཁོ་རང་གིས་དེ་ལ་ད་ཀོ་པི་བྱས་ཡོད་ར། ད་དེ་འདྲའི་དེ་བྱས་དུས་སྐབས་སུ་ད་ཆུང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 ་དེང་སང་ང་ཚོ་ནི་གཟི་འདྲ་བོ་ཆུང་ཆུང་ནང་ལོགས་ལ་བཀའ་འགྱུར་ཆ་ཚང་དེ་ནང་བཞག་བཅུག་བསྡད་འདུག་ར། དེ་ནང་བཞིན་ཁོས་དེ་ནང་བཞིན་གྱི་བྱས་དུས་སྐབས་སུ་ལ་ཀམ་པུ་ཊར་ནང་ལོགས་ལ་འཁོར་ཡག་དེ་འདྲ་འདུག་འཁོར་ལོ་རུ་དེ་འདྲའི་འཁོར་དུས་སྐབས་སུ་ལ་ད་ས་ཡ་དང་དུང་ཕྱུར་དུ་ཕྲག་དེ་འཁོར་བའི་སྐབས་ག་དེར་འཁོར་ཐུབ་འདུག་ལ། ད་སེ་ཀན་སྐར་མ་རེ་རེ་དང་པ་དང་བསགས་སྦྱོང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། མང་པོ་ཅིག་གིས་དང་པོ་རང་ནས་ལམ་སང་ཡ་སྐས་འཛེག་དང་པོ་གཉིས་པ་གསུམ་པ་མ་འཛེག་ནས་སྐས་འཛེག་བཞི་པ་ལྔ་པ་དྲུག་པ་མཆོང་དང་མཆོང་གི་ཡོད་རེད། ཁོ་རང་གཟུགས་པོ་སྦྱོང་བརྡར་ཡག་པོ་བྱུང་ན་གཅིག་བྱས་ན་མཆོང་དགོས་རེད། རིག་པ་དབང་པོ་རྣོན་པོ་ཧ་ལས་པ་དེ་མ་བྱུང་ན་རྒྱལ་པོའི་ཉེན་ཁ་རེད། ད་དེ་ལ་ཐེག་པ་བྱས་ན་གཡང་ས་བྱས་སུ་དེ་ལ་མི་འགྲོ། སྨན་ཅིག་ང་ཚོའི་རྒྱུད་ཀྱི་གཟུགས་པོ་གི་ན་ཚ་སེལ་ཐུབ་ཡ་དེ་འདྲའི་གི་སྨན་འགྱུར་ཐུབ་དགོས་རེད། བྱས་ཙང་གསང་སྔགས་ཀྱི་ཁོ་ཉོན་མོངས་དུག་ལྔ་དུག་གསུམ་ཡོད་ན་དུག་བསམ་པ་གཙང་མ་དེ་མེ་ཏོག་མ་བཟོས་སུ་ཡེ་ཤེས་ཀྱི་ངོ་བོ་གྱུར་འདི་ཆགས་དགོས་རེད་གསུངས། དོན་ལ་ང་རང་ཚོ་གི་རྒྱུད་ཀྱི་ད་ཅིག་གི་ཉོན་མོངས་པ་དུག་ལྔ་དུག་གསུམ་ལ་རེད་བ། ཆགས་སྡང་རྨོངས་གསུམ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་དུག་ལྔ་དུག་གསུམ་འདི་ ད་ནང་གི་དུག་རེད། ད་ལྟ་དེ་ཕྱིའི་དུག་རེད། ཕྱིའི་དུག་དེ་ང་ཚོ་མེད་པ་བཟོ་ཐུབ་ལས་སླ་རེད། ད་ནང་གི་དུག་དེ་ད་ཁག་པོ་རེད། ད་དེ་གཉེན་པོ་བསྟེན་ནས་མེད་པ་བཟོ། དུག་གི་དུག་ལ་སྤང་བྱ་གི་གཉེན་པོ་བསྟེན། ད་སྔགས་དེ་ན་དེ་གཉེན་པོ་བསྟེན་མ་དགོས་པ་ཁོ་ཚུར་བསྒྱུར། ད་ཁོ་ཅིག་ཕར་མ་སྤངས་པ་བྱས་ཚུར་དུ་བསྒྱུར། ཡེ་ཤེས་ཀྱི་ངོ་བོར་བསྒྱུར། ལྷ་སྐུ་གི་ངོ་བོར་བསྒྱུར། དེ་འདྲའི་བསྒྱུར་རྒྱུ་རེད། ད་ཞེ་སྡང་ལོག་ཅིག་རང་གི་རྒྱུད་ལ་ཞེ་སྡང་དྲག་པོ་ཞིག་སྐྱེས། ཁོང་ཁྲོ་དྲག་པོ་ཞིག་ལངས། ད་ཞེ་སྡང་དེ་སྐྱེ་དུས། ད་མདོ་ཡི་གི་ལུགས་ལ། ད་ཞེ་སྡང་དེ་ཡག་པོ་མ་རེད། འདི་ང་ཚོ་རྒྱུད་ཚིག་པ་བྱེད་ཀྱི་འདུག་ད་སྡུག་བསྔལ་བཟོ་གི་འདུག་ད་སྐྱིད་པོ་བཟོ་གི་མི་འདུག་དེ་འདྲའི་བྱེད་དུས་ལ་སོགས་ལ་ད་འདི་མེད་པ་ཐབས་ཤེས་ག་བྱེད་རེད་འདུག་ཁོ་རང་གཉེན་པོ་ཐོ་བ་ནང་བཞིན། ཐོ་བ་དང་འདི་ལ་འུ་ར་ཐོ་བ་འདི་ནང་བཞིན་གྱི་བྱམས་པ་ཐོབ་པ་རེད། ཉོན་མོངས་པ་ཞེ་སྡང་གི་ཞེ་སྡང་དྲག་པོ་སྐྱེ་དུས་སྐབས་སུ་ལ། ཞེ་སྡང་ཁོ་རང་ལས་ཁོ་རང་དང་འདྲ་བའི་གི་སྟོབས་ཆེན་པོ་ཞིག་ད་ཁོ་དེ་གི་དེ་བྱམས་པའི་གི་ངོ་བོ་ལ་གྱུར། ད་བྱམས་པའི་ངོ་བོ་གྱུར་ལ་གྱུར་སྐབས་སུ་ནི། ཁོ་རང་རྣམ་འགྱུར་དེ་དྲག་པོ་གི་རྣམ་འགྱུར་རུ་ཞེ་སྡང་ལངས་པ་གི་རྣམ་འགྱུར་བསྟན་ཆེད་ལུས་ཏེ། རྣམ་འགྱུར་ལྷ་དྲག་པོ་དེ་ཚོ་དེ་འདྲ་ཡོང་གི་འདུག་ཨ། དེ་ནི་ད་དོན་དམ་ལ་ང་རང་ཚོ་ཐ་མལ་གྱི་ཞེ་སྡང་གི་དབང་དུ་མ་སོང་དེ་གི། དེའི་ནང་ལོགས་ལ་ཞེ་སྡང་གཉེན་པོ་ཞེ་སྡང་ལྷ་ཞིང་ད་བྱམས་པའི་གི་ངོ་བོ། རྣམ་འགྱུར་དྲག་པོ་ཞེ་སྡང་གི་རྣམ་འགྱུར་ཡོད་ཀྱང་ཐུགས་ཞི་བ་བྱམས་པ་སྙིང་རྗེ་དེ་འདྲའི་དང་མ་བྲལ་བའི་དེ་འདྲའི་ངང་ལ་འགྱུར་ཐུབ་དགོས་རེད། ཞེ་སྡང་ལབ་དུས་ཞེ་སྡང་གི་ངོ་བོ་ཅིག་ལ་ཧྲིག་གེ་ལྟ་ནས་བཞག་བཞག་པ་ན་ད་སེམས་ཁོ་རང་རང་བཞིན་གྱིས་དྭངས་སྙིགས་ཕྱེ་དགོས་རེད། ཆེན་པོ་ཡོང་དགོས་རེད། དེ་དུས་སྐབས་སུ་ལ་ད་ཁྱེད་རང་ཚོ་དེ་ལ་གཉེན་པོ་བྱམས་པ་བསྟེན་ནས་མེད་པ་བཟོ་ཐུབ་ཀྱི་འདུག་ཡང་བྱམས་པའི་ངོ་བོ་བསྒྱུར་ན་ཡག་གི་འདུག་ཡང་མིན་ན་མ་བཅོས་ནང་དུ་ཐོན་ནས་ཉམས་ལེན་བྱེད་དགོས་རེད། So, since we are just normal human beings, so we all have angers. And when ཞེས་ཡོད། ཞེ་སྡང་དེ་ད་དུང་རྩད་གཅོད་བྱས་ན་ང་ཟེར། སྤྲིན་རླུང་འཁྲུགས་པའི་འབྲུག་གློག་ཁ་ཆར་ཟེར་གསུངས་པ། ནམ་མཁའ་ལ་སྤྲིན་འཁྲིགས། སྤྲིན་འཁྲིགས་དུས་ཀ་རླུང་མ་བརྒྱབ་ན་ཆར་ཟིམ་བུ་ག་ཡང་མིན་ན་སྤྲིན་པ་དེ་རང་བཞིན་ནམ་མཁར་ལྡང་། དེའི་བར་ཐག་རླུང་འཚུབ་ཅིག་བརྒྱབ་པ་ན་ང་ཚོ་ཁ་སང་ཁ་ནས་སྤྲིན་ཅིག་འཁྲིགས་དེ་ག་མིན་ན་རླུང་ཞུགས། དེའི་བར་ཐག་འབྲུག་བརྒྱབ་དེ་ཐོག་བརྒྱབ་དེ་དེ་སེར་བ་བརྒྱབ། ད་སེར་ཆ་ལངས་འོང་ད་དེ་རེད་དེ་རེད། དེ་བོན་གྱི་ཆོ་ག་ཕྱག་ལེན་དེ་རེད། དེའི་ཐོག་ནས་འདོན་པ་ཉམས་ལེན་མཚམས་བསྙེན་སྒྲུབ་བྱས་ནས་ཞི་བདེ་བཟོ་ཡ། ཚོགས་བསགས་ཡ། ཐར་པ་སྒྲུབ་ཡ། ཡང་དོན་དམ་ཉམས་ལེན་ཁོ་རང་དང་སེམས་ཁོ་རང་རང་ལ་བསྡད་ནས་ཡང་ད་ག་ཟེར་ཅིག་སོ་སོ་གི་དམིགས་ཡུལ་ད་མཐར་ཐུག་གི་བླ་ན་མེད་པའི་གོ་འཕང་ཐོབ་ཐབས་ལ་དེ་འདྲའི་གི་འབད་པ་སྣ་ཚོགས་མང་པོ་འདུག་ཨ། ཏིང་ངེ་འཛིན་ཟེར། So the third one is the contemplation. བཞི་པ་དེ་ལ་སྤྱོད་པའི་ཕྲིན་ལས་ཟེར་རེད། The fourth one is the practice. ལྔ་པ་དེ་ལ་ལྟ་བ་ཟེར་རེད། Fifth one is the view. དྲུག་པ་དེ་ལ་སྤྱོད་པ་ཟེར་རེད། Active. Active སྤྱོད་པ། གལ་ཆེ་ཤོས་ད་ངེད་ཀྱི་དབང་ཞུས་ནས་ཕན་ཡོན་དང་ཁྱེད་ཀྱི་དམ་ཚིག་མ་སྲུང་ན་ཉེས་སྐྱོན་དེ་འདྲ་མང་པོ་བཤད་ན་ད་དབང་ཞུ་རྒྱུ་དེ་ལ་ཞེད་སྣང་སྐྱེ་སྲིད་རེད། དམ་ཚིག་ཟེར་དུས་སྐབས་སུ་ལ་གསང་སྔགས་ཀྱི་དམ་ཚིག་རྩ་བ་ལྔ་ཡོད་རེད། ད་ཁོ་རང་ལ་དམ་ཚིག་རྩ་བ་ལྔ་གསུངས་རེད་ཟེར་སྙམ་མེད། འཁོར་བ་ཟེར་དུས་ཁུ་ཚུར་རེད། མྱང་འདས་ཟེར་དུས་སྤར་མོ་རེད། དོན་དམ་ལག་པ་ལས་འདས་པ་ཡོད་མ་རེད། ལག་པ་དེ་རང་རེད། ཁུ་ཚུར་བཅངས་དུས་འཁོར་བ་ཆགས་ཀྱི་རེད། སྤར་མོ་བྱས་དུས་ནི་མྱང་འདས་ཆགས་ཀྱི་རེད་ཞུས་པ། ཁྱེད་རང་ལ་དབང་ཆ་ཡོད་རེད། བདེ་སྐྱིད་ཅིག་བྱེད་ན་ཁྱེད་རང་ལ་དབང་ཆ་ཡོད་རེད། ཁྱེད་རང་གི་སེམས་དེ་ཁྱེད་རང་གིས་དབང་སྒྱུར་བྱེད་ཀྱི་མ་གཏོགས་སུ་གཅིག་གིས་དེ་ལ་དབང་སྒྱུར་བྱེད་ཐུབ་མ་རེད། རུང་མེད་ཀྱང་རུང་ག་རེ་ཡིན་ན་ཕྱུག་པོ་ཡིན་ཀྱང་རུང་སྤྲང་པོ་ཡིན་ཀྱང་མི་ང་ལས་ད་སྡུག་བསྔལ་ཆེ་བ་ཅིག་འཛམ་བུ་གླིང་ཡོད་ས་མ་རེད། ད་ང་སྡུག་བསྔལ་ཞེ་པོ་འདུག་ཨ་བསམ་པ་ཡིན་ན་ཁོ་སྡུག་བསྔལ་རང་རེད། ཁོ་རང་གིས་བཟོས་རེད་ཟེར། ད་མི་གཅིག་མི་རེ་འགའ་རྒྱུ་མེད་ཁོ་དེ་འདྲའི་གང་ཡང་མེད་ད་ག་འཚོ་བ་མཐུན་རྐྱེན་ཅི་ཡང་མེད་ན་ང་ནི་སྐྱིད་པོ་ཡིན་པ་བསམ་པ་ཁོ་སྐྱིད་པོ་རེད། ཁོ་སྐྱིད་པོ་བཟོ་རྒྱུ་སེམས་སྐྱིད་པོ་རེད། དེ་ཚང་མ་ཁོ་རང་རང་གི་སེམས་ཀྱིས་དབང་སྒྱུར་བྱེད་དགོས་རེད། སེམས་ལ་རག་ལས་དོན་རེད། སེམས་དབང་སྒྱུར་དེ་ཡག་པོ་བྱེད་དགོས་སྐྱིད་པོ་བྱེད་སྡུག་པོ་བྱེད་དེ་ཁྱེད་རང་གི་ལག་པ་རེད། བདེ་སྐྱིད་ཀྱི་ལྷ་ཡིས་གནང་གི་ཡོད། ཅིག་ཡག་པ་སངས་རྒྱས་ཀྱིས་གནང་དགོས་ན་ང་ལའང་སྤྲད་རོགས་བྱོས། So if this is given by, or this is caused by, given by the God or the Buddhas, then I also want to have it. Please share with me. ད་དེ་འདྲ་ཡིན་ད། བདག་ནི་དགེ་བ་ཞིག་དང་ཚོགས་ཀྱི་ཡིན་ནའང་ཅང་ཞིག་